ཨ་རོ་ཅོ་ཨ་རོ་ཅོ་ཨེ། ཚང་མས་ཧུར་མ་ཅིག་ཁ་རོག་ཅིག་སྡོད་ད། དེ་རིང་ང་ཁྱེད་ཚོ་བཤད་རྒྱུ་ཟིག་ག་ནམ་རྒྱུན་ཚོགས་འདུ་ཚོགས་དུས་ནི་ཁྱེད་ཆ་བོ་ཚར་རྒྱུ་མེད་ནས་བསམ་ཚུལ་སློང་བ་གང་བཤད་རྒྱུ་ནི་རེད། དེ་ད་ང་ཕན་ཚུན་བར་ཁ་རྩོད་དང་ཚིག་རྩོད་མ་མོས་མ་མཐུན་པའི་སྐད་ཆ་ཏག་ཏག་བཤད་ནི་རེད། རེད་ད་ན་དེ་རིང་འདི་མི་འདི་གཏན་ནས་ཉན་ནི་མ་རེད། འོ་ཡ། ཚོགས་འདུ་ད་ན་སློབ་ཕྲུག་གི་ཁ་ཕྱོགས་གཅིག་ནི་མ་རེད། དེ་རིང་འདྲ་ཟིག་མཚོན་ན་ཆེད་ལས་མཁས་པ་ཕེབས་ད་ཁྱེད་རང་ཡི་བདེ་ཐང་མཛུབ་སྟོན་ད་ན་ཁ་ཚ་དགོས་གཏུག་གི། ད་བར་དུ་ས་ཁྱབ་རྡོ་ཁྱབ་སོང་བ་ནི་གི་འགོག་ནད་ད་ན་རང་ས་གནས་གི་ནད་རིགས་སོགས་སྔོན་འགོག་གི་སྐོར་ནས་གསུང་བཤད་གནང་རྒྱུ་རེད། ད་འདི་འུ་ཚོ་མཚོན་ན་ཚེ་སྲོག་གི་གནད་དོན་ནི་རེད། འོ་ཡ། དོན་དག་འདི་གལ་ཆེ་བཟོ་བ་ནི་མ་རེད། འོ་ཡ། ཚང་མས་ཧུར་མ་རྒྱག་ཡག་པ་ཉོན། ཨོ་གོ་ཐལ། ཨོ་གོ་ཐལ་གོ་ཐལ། ལུས་གོ་ལུས་གོ། ཨོ་ཡ་ཡ་ཡ། ཚང་མ་འདིར་སྔོན་གྱི་ན་ཚང་མ་ཡོང་ང་། འདིར་སྔོན་གྱི་ན་མ་ཡོང་། ཚང་མ་ཡག་པ་ཅིག་གྲ་སྒྲིག་ག་སྡོད་ལ། གོ་ཐལ། ཨ་རོ་མྱི་དང་། ཧབ་དང་། དུ་མོ་མཐོན་པོ་དུ་བཞག་གི་དུ་སུ་འདུག་ས་རེད། བླ་མ་ཟིག་བྱོན་གོ་ནི་མ་རེད། དུ་མཐོ་ག་ཨ་རོ་བླ་མ་ཟིག་བཞུགས་ས་ཡིན་གྱི་རེད་གོ། ཀ་མོ་མཐོན་པོ་ཟིག་ཁུར་གེ་འདུག་ས་ཟིག་མིན་ན། ཡིན་ནི་མ་རེད། ཁུར་གེ་འདུག་ས་ད་ཀ་མོ་མཐོན་པོ། ཡ་ཆི་ཟིག་རེད། ངར་གེ་འདུག་ས་རེད་ཨང་། ཨ་རོ་ནག་རབ་ཆེན་པོ་རེད། ཆི་ཟིག་ར་མྱི་དང་མྱི་ཚེ་ཟིག་ག་ཚིག་ཁ་ནས་བུད་ན་ཁ་བཏོག་སྣེ་བཏོག་རྒྱུ་ལག་བཞག་ན་ས་གཅོད་རྡོ་གཅོད། མྱི་མང་གི་ངོ་མི་ཐེབས་པ་ས་བཤད་རྡོ་བཤད། བྱ་མང་གི་རྗེས་མི་ཆོད་ད་ལམ་ཕུར་ལུང་ཕུར་ཆི་ཟིག་རེད། མ་ར་ཁ་རོག་སྡོད་ལ། མ་ར་མ་ར་བ་དང་དོན་ཁོང་སོང་དང་དོན་ཁོང་སོང་ཨེ་ཚང་མ་ཁ་རོག་སྡོད་ད། ཆི་ཟིག་རེད། དེ་འཕྲོ་སྨན་པས་བཤད་ནོ་ནང་དོན་མ་གོ་ན་ཁྱེད་ཆོས་དྲི་བ་དྲི་ཧོན། ནང་དོན་ཙི་གེ་ཟིག་ཟབ་སོང་ན་ཁྱེད་ཆོས་ཨེ་གོ། ཁྱེད་ཆོས་བསམ་འཆར་ཟིག་མིན་ནས་བསམ་བློ་ཟིག་གཅིག་ར་མེད་ནོ་ཆི་ཟིག་མ་ཉན་ནི་རེད་ཨ། ད་དྲག་གི་རོགས་ཀྱིས་ཁྱེད་ཀྱི་སྐབས་ཐོག་དེ་མ་བཟུང་བ་ཚང་མ་ད་ལྷ་ན་གྲ་སྒྲིག་ངས་ཤམ་ཧྲང་ཧང་ང་འགྲོང་ཁྱོ་གམ་ཁྲང་ཁོན་མི་བསམ་གི། ཚོགས་པ་སྡུག་རུང་ཚོགས་གཙོ་ཁྱོ་བཞག་མི་བསམ་གི། འུ་ཆོས་ཞབས་ཀྱི་ཕྱི་ཁ་ལེབ་ལེབ་ཡེ་རེབ་ཀྱི་རྩེ་མོ་མཉམ་མཉམ་ཡེ་ད་དེ་ག་ནི་རེད། འུ་གཉིས་ཀ་ཅམ་པོ་ཁ་ཐབས་ཤ་ཁོ་ན་བཞག་རུང་ཞབས་ཀྱི་ཕྱོགས་གཅིག་གི་རྒྱག་ནི་རེད། འུ་ཀ་མི་ཁོ་ན་བཞག་རུང་སྡེར་མོ་འཇམ་ཅག་ཡེ་ནི་རེད་ཨ། ཁྱོད་དེ་ནས་ཧི་ནས་སེམས་མ་མི་འཕྲོད་ནས་མ་རེག་གཉིས་ཀ་མི་མཛའ་ནི་འདི་ལས་གི་མ་འདུག་དྲིན་ཆེན་པོ་ཡག་པ་གྱི་གྲ་སྒྲིག་རོགས་གྱིས། ཨོ་དེ་འདི་འགྲོ་སོང་ཟིག་དེ་མ་རེད། ཙི་གེ་ཅི་མ་མ་སོང་། ང་ཆ་བར་བར་གྱི་ཆི་ཟིག་རེད། མྱི་བརྒྱ་ཁ་མཐུན་དགོས་ན་མྱི་གཅིག་དཔོན་ན་བསྐོ་དགོས་ནི་རེད། རྟ་བརྒྱ་ལྷས་བ་བསྡུས་ན་རྟ་གཅིག་རྔ་ན་བཏགས་དགོས་ནི་རེད་ཨ། མགོ་ནག་མྱིའི་མགོ་རྫི་ཟིག་དང་གཡང་མོ་ལུག་ག་ཕྱུགས་རྫི་ཟིག་ཡོད་ན་ཡག་ནི་རེད། རང་ང་མགོ་རྔ་མེད་ནས་མྱི་ཚོགས་གཡུ་རྫང་རྫང་སྡེ་ཚོགས་ལུད་རྫང་རྫང་མ་ཡེ་དྲི་ཁ་དྲོ་ཨ། ཚུགས་ག་འཛུགས་ག་ཟིག་མྱི་ཟིག་རྔ་ན་གཅིག་ཡོད་ནི་མི་དགའ་ག་ཨ། ཁ་དྲོ་དྲིན་ཆེན་ཅན་ཨེ་གོ་ཐལ། རེད་གོ་རེད། སྤྱི་ཚོགས་འདྲ་མཉམ་རེད། དབང་ཐང་འདྲ་མཉམ་ཡིན་ཟེར་ན་དུ་ཡིན། མིན་ན་ཨ་རོགས་ན་མཉམ་ཡིན། ཧམ་ཆུང་ཆ་མཉམ་ཡིན། འུ་གཉིས་ཀ་མཐོང་མ་ལྟ་གོ་ཅི་ག་ཡོད་ནི་མ་རེད། ཐ་ཀ་ཐ་ནི་འདུག་ཤ། འདི་འདི་མ་རེད། མ་རེད་སོང་ཨེ། དེ་འཕྲོ་ལས་བྱེད་པ་ང་འདི་འཛིང་ནི་རེད་གོ། སོང་མར་སོང་། འཛིང་ནི་མི་སྲིད་བསད་བཏང་རུང་ཁྱོད་ཐ་ཀ་ཐ་ནི་འདུག་རྒྱུ་ཡིན། ཨོ་ང་ཁྱོད་ད་ཐ་ཀ་ཐ་འདུག་ནི་བུ་ཅན་པོ་ཡིན་ནི་མ་རེད་རོགས་ཀྱིས། ང་ཁྱོད་མན་ཆད་ནས་འདུག་ནི་བུ་ཡང་ཡིན་ནི་མ་རེད། ང་ཁྱོད་ཐ་ད་འདུག་ནི་མ་རེད་ཟེར་ད། ང་ཁྱོད་མན་ནས་འདུག་ནི་མ་རེད། ཨོ་ང་འདུག་ནི་མ་རེད། ད་གཟོད་ ད་ནི་ངར་འདི་ག་ཡར། ཨོ་ད་ང་ཡར་ད་འདུག་ནི་ད་མ་རེད། ཨ་རོ་ནི། ཁྱེད་ཀྱི་ཆ་ཡང་འདྲི། ཨ་ཙི། ཚ་རོ་ཡིན་ན། ཡ་ཁྱེད་ཉ་དུ་ནི་མ་ར་ཁ་འཁོར་ཡ། གོ་མ་མྱོང་ནི་ཚོ་ཆི་ཟིག་བཤད་རྒྱུ། རིག་མ་མྱོང་ནི་ཚོ་ཆི་ཟིག་ལྟ་འགྱོ། ད་དོན་ཡིན། ད་ཤོད་ཡ། ཤོད་དེ་ཉན་དེ་ཡོད་གོ། ཨ་ཙི། ཚ་རོ་ཡིན་ན། ཡ་ཁྱེད་གཉིས་ཀྱིས་ཆོས་བཤད་དེ་འཛིན་ནི་མིན་ན་ཨ། དེ་མིན་ན་སློབ་ཁྲིད་འགྲེལ་བཤད་འཛིན་ནི་མིན་ན། ཤོད་དེ་ཉན་དེ་ཡོད་གོ། ཨ་ཙི། ཚ་རོ་ཡིན་ན། ནམ་ཡིན་ན་ཤང་གི་འདྲེ་དཔེ་དུས་ནི་ཁྱེད་གཉིས་ཀྱི་ཁ་ནང་ཁ་ར་སྙིང་ནང་འཛུགས་ར་ཏག་ཏག་འཇོག་གོ་ནི་ཆི་ཡ་རེད་གོ། ཨ་ཙི། ཚ་རོ་ཡིན་ན། ཨ་ཙི་ཚ་རོ་སྐྱ་ར་ནག་ར་གཉིས་ཀ། གཏམ་ཨ་ཕས་བཤད་རྒྱུ་ཨ་མས་བཤད། ཁྱི་བདག་པོ་བཀག་རྒྱུ་མགྲོན་པོ་བཀག་ཨ་ཙི་ཚ་རོ། ཁྱེད་མཉམ་ཚ་རོ་ཡིན་ན། ད་ཁྱོད་མ་ར་ཤོག་རེ། ཨ་ཙི། ཚ་རོ་ཡིན་ན་ཁྱོད། མ་ར་ཁ་རོག་སྡོད་ཡོང་གོ་ནོ་ནི་ཀི་མར་ཀ། ཨ་ཙི། ཚ་རོ་ཡིན་ན། ཡེ། ད་ཚང་མས་ཁ་རོག་སྡོད། ཁོང་ཡིན་ན་རིམས་འགོག་ལྟེ་གནས་ཀྱི་ཆེད་ལས་ཀྱི་སྨན་པ་ཡིན་ནི་རེད། དེ་རིང་ཁོང་གིས་ཁྱེད་ཆ་བོ་ཁ་ཚ་དགོས་གཏུག་གི་དོན་དག་ཆེན་པོ་མཐོ་སྒང་རང་ས་གནས་ཀྱི་ནད་ཧ་ཅང་ཉེན་ཁ་ཆེ་བའི་མཆིན་ནད་ཀྱི་ནད་ཀྱི་ནང་ནས་ཐུམ་འབུའི་ནད་ཀྱི་འབྱུང་ཁུངས་དང་འདི་ཉེན་ཁ་ཆེ་ནོ། འདི་འགོག་བཅོས་བྱེད་ཐབས་སོགས་གསུང་བཤད་གནང་རྒྱུ་རེད། འོ་ཡ་ཚང་མས་དགའ་བསུ་བྱོས། ཡ། ཚང་མས་ཡོང་ན་ཁ་རོག་སྡོད་ད། འོ་ཡ་ཧུར་མ་རྒྱག་ང་དོན་དག་བཟོ་དུག་དེ་བུན་འགྱོ་རེད། ད་ཁྱེད་ཀྱི་འགོ་གཙོ། ཨོ་ཡ་ཡ་ཡ། ཁྱེད་ཀྱིས་སོང་ད་ཆོག་ང་ཅག་ཁ་བརྡ་ཟིག་བྱེད། ཨོ་ཡ་ལགས་སོ། ཡ་རྣམ་པ་ཚོ། དེ་རིང་ངས་གོ་སྐབས་འདི་བརྒྱུད་འདུག་ཁྱེད་རང་ང་ཚོ་འགྲོ་བ་མི་གི་ཚེ་སྲོག་ལ་འབྲེལ་བ་ཡོད་ནི། མགོ་ནག་གི་ནད་གི་ནང་ནས་ཐུམ་འབུའི་ནད་གི་བྱུང་རྐྱེན་དང་བརྒྱུད་རིམ་ཟིག་བཤད། ཐུམ་འབུའི་ནད་ཟེར་བ་འདི་ད་ལྟ་ཨ་ཆོ་བོའི་ས་ན་ས་ཁྱབ་རྡོ་ཁྱབ་ཏུ་འགྲོ་གི་ཡོད་ནི་མཆིན་འབུ། རྒྱ་སྐད་གི་干包虫ཟེར་གོ་ནོ་དེ་རེད། ཨ་ཆོའི་ས་གི་མི་མང་བོ་ཟིག་ག་ནད་གཞི་འདིས་བཟུང་བ་ནི་རེད། མང་བོ་ཟིག་ག་ཡང་འདི་གིས་འཆི་ཤོར་ནི་རེད། ནད་འདི་ཨ་ཆོའི་ས་མཚོན་ན་རྒྱལ་ཡོངས་མ་ཟད་འཛམ་གླིང་གི་ཚབས་ཆེ་ས་ཨ་ཆོའི་ས་ཡིན་ནི་རེད། དེ་ཆི་ཟིག་ག་ཟེར་ན། ནད་འདི་མཐོ་སྒང་རང་བཞིན་ཅན་གྱི་ནད་དང་ས་གནས་རང་བཞིན་ཅན་གྱི་ནད་ཟིག་ཡིན་ནི་རེད། དེ་མ་ཟད་ཨ་ཆོའི་འབྲོག་པ་མང་ཚོགས་ཀྱིས་རྒྱུན་པར་སྤྱོད་ལམ་ལ་མཉམ་འཇོག་མི་བྱེད་པའི་རྐྱེན་གྱིས་ནད་འདི་གང་ས་གང་བྱུང་གི་ཡོད་ནི་རེད། འདི་ཡིན་ན་རྣམ་པ་ཚང་མས་འུར་མ་རྒྱག་ཉོན་ད། ངས་ཚང་མ་ལ་ཕན་པ་ཡོད་ནི་གསལ་བཤད་ཐུང་ཐུང་ཟིག་བཤད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ད་ངོ་མ་དོན་དག་གལ་ཆེན་ནང་གི་དོན་ཆེན་ཟིག་རེད་ཡ། ཨ་རོ་ཚང་མས་འུར་མ་རྒྱག་གི་ཉན་ཡག་ཞིག་གོ། ཁྱོད་མ་ར་ཁ་རོག་སྡོད། འུར་རྒྱབ་གོ་ནོ་ཁྱོད་རེད། ངས་ཆ་མ་ར་དྲིན་ཆེན་པོ་ཡང་ཁ་ཅིག། ཨ་རོ་ཉོ་དང་རྐང་བ་མ་རོ་ཧུབ། རྐང་རིས་ཀྱི་ལི་ལི་ལི་དག་ཡི་གི་མ་འདུག་ཉོ་དང་ང་མགོ་ཡིན་ཁོ། ཨ་རོ་ཁ་རོག་ཟེར་ནི་རེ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 ་ངོ་ཚ་གི། ད་ཁྱོད་ཡག་པ་ཟིག་སྤྲོ་ཤི། ཨ་རོགས་ཉོ། ཁྱེད་གཉིས་ཀྱིས་ཁ་རོག་ཡག་པ་ཡེ་ཅིག་ཉན་གི་ཞིག་དང་ཨ་ཆོག་གི། འདི་སློབ་ཁྲིད་ལས་ཚར་རེད། ཁྱེད་གཉིས་ཀྱིས་ཁྱེད་འཛིང་ངེ་ཚ་མ་རེད་ཨེ་གོ་ཐལ། རྟ་བརྒྱ་ལམ་བསྐོར་ན་ཤོ་ལག་ཅན་གྱི་མཐུན་འགྲོ། དཔོན་བརྒྱ་གྲོས་ཡ་འཚོགས་ན་ཤེས་མེད་རྒད་པོའི་ཕྱིར་གཡོག། མྱི་སེམས་མ་མི་རེད་ནས་ཚིག་རྟ་རྒྱུ་བ་མི་རེད་ནས་དགའ། དེ་མི་ཐུབ་གཏན་མ་གཏུལ་ཡོད་ག། ད་ཆོག་གི་ཆོག་གི། རྩམ་པ་རྒྱ་ར་སྐད་ཤར་ཤར་ཤར་ཆི་ཟིག་རེད། མར་ཁ་རོག་སྡོད། ཁྱོད་ཆི་མོ་ཟིག་ཤེས། ཡ་འུར་མ་རྒྱག་ད་ཉོན་གོ། སྤྱིར་འགོ་ནད་བཤད་སོང་ན་ནད་འབུ་ཕྲ་རབ་ཟིག་རེད། འདི་ཡིན་ན་མྱི་དང་མྱིའི་བར་ལ་འགོ་བ། མྱི་དང་སྲོག་ཆགས་ཀྱི་བར་ལ་འགོ་བ། སྲོག་ཆགས་དང་མིའི་བར་ལ་འགོ་བ། སྲོག་ཆགས་དང་སྲོག་ཆགས་ཀྱི་བར་ལ་འགོ་ཤོར་ནི་འདི་མོའི་ནད་ཟིག་རེད། དེ་རེད་དེ་རེད། དེ་སྤྱི་ཁྱབ་ཀྱི་འགོ་ནད་ཟིག་རེད་ལ། ད་མཆིན་སྐྲན་ཟེར་དགོ་ན་ཐུམ་འབུའི་ནད་དེ་ཆི་ཟིག་ཉོ་གི་ཡོང་ནི་རེད། སྨན་པ་ལོ་ལོ། ངི་ཆོའི་ས་ན་ད་དེ་མང་ནི་རེད། སྨན་པ་ལོ་ལོ། རྐང་རིས་དེ་འགོ་རྒྱུ་བ་ནི་རེད་ཨ། ཨ་རོ་ངེ་ད། ཡ་ཁ་མཚར་མ་རྩེ་གོ། ཨོ་རེད། ཐུམ་འབུའི་ནད་འདོགས་དོན་ནད་འབུ་མང་བོ་ཞིག་པགས་ཐུམ་འདྲ་ཞིག་གི་ནང་ཡོང་ནི་རིགས་གཉིས་ཡོད་ནི་རེད། དེ་གི་ད་ཐུམ་འབུའི་ནད་ཟེར་བཏགས་ནི་རེད། གཅིག་གཤག་བཅོས་བྱས་ན་ལོ་ནི་མི་ཚད་དྲག་འགྲོ་ནི། གཅིག་གཤག་བཅོས་བྱས་ན་ཐོར་ནི་གྲམ་སོང་ན་ཇེ་སྡུག་ཏུ་སོང་ནི་བཅོས་ཐབས་མེད་ནི་གི་ལོག་འགྲོ་ནི་རེད། ལོས་བདེན། ནད་ཟིག་ཡོད་ཡོད་པོ་ཚང་མ་ད་ཟིག་བཤད་བཤད་ཡེ་དང་ཆེ་ཉན། ལ་ལ་ཟིག་ད་བཤད་དགོ་ནི་རེད། མ་བཤད་ན་ཁ་ཉན་ནི། ཨ་རོ་མྱི་དང་། ཁྱོད་བཤད་མྱོང་ནི་མ་རེད། མིན་ན་ད་བཤད་དགོ་ནི་མ་རེད། རྒྱ་ཟིག་ཀིག་ས་ཟིག་ནི། ཨ། ཧབ་དང་ཀྲང་ག་ཟིག། བྱམས་ཕེར། སྒོག་སྒོག་སྒོག་ཟ་ཆད་སོང་ནི་མ་ར། གཅིག་གི་བཤད་གི་ཡིད་དང་ལུས་བསམ་གྱིན་འདྲ་ཟིག་བཤད་རུང་ཟིག་འདྲ་བོ་ཁ་རོག་སྡོད། ཡ་ད་ཁྱེད་གཉིས་ཀྱི་རྒྱ་སྐད་གི་གཉིས་ཀ་ད་ནོ་ད་སུས་མི་ཤེས། ཡ་དྲིན་ཆེན་གཉིས་ཀ་གཅིག་ཉན་ཁ་གཅིག་གཏོང་རེ་ཁ་དྲོ། ཨ་རོགས་ཉོ། ད་ཁྱེད་གཉིས་ཀྱིས་སྨན་པ་བཤད་གི་འཇུག་རྒྱུ་མིན་ནི། མྱི་གིས་ཉན་ན་མི་འདོད་ན་མ་ར་སྒོ་བོ་ལ་ཐོངས། ངི་ཆ་བོ་ཉན་དགོ་ཨེ་གོ་ཐལ། ཨ་ཕ་ལོ་ལོ། ཡ་ཡ་ཡ། ད་ཚང་མ་ཁ་རོག་ག་སྡོད། འུར་ལོང་ལོང་ལོང་ཆི་ཟིག་རེད། ད་ཉོན་ཉོན་ཉོན། དྲིན་ཆེན་པོ་ངས་བཤད་ཅིག་ཉན་ཁ་ཅིག་འདང་ཟིག་མ་བརྒྱབ་ནས། ཉོན་ཟེར་གོ་འདི་ད། དེ་ཉན་ཁ་བཅུག་གི་མེད་ད་ཁྱོད། དེ་ནས་གཙོ་བོ་ནད་དེའི་འབྱུང་ཁུངས་བཤད་ན་ཁྱི་གི་རྒྱུ་མའི་ནང་གི་སྲིན་འབུ་ཞིག་ཡིན་ནི་རེད། འདི་མྱི་ར་ཟོག་གི་ཁ་བརྒྱུད་ནས་བྱུང་གི་ཡོད་ནི་རེད། དེ་ནས་མཆིན་པ་དང་གློ་བ། ཀླད་པ་སོགས་དོན་སྣོད་ལ་ཁྱབ་ནས་ཚབས་ཆེན་ལོག་དུས་ཚེ་སྲོག་ཤོར་འགྱོ་རྒྱུའི་ཉེན་ཁ་ཡོད་ནི་དེ་མོ་ཟིག་རེད། ཨོ་ཉན་ན་ཡིམ་ཤེས་གི་ཉེན་ཁ་ཆེན་པོ་ཡིན་ཟིག་ཡ། ཨ་སྨན་པ་ལགས། དཔེར་ན་ངི་ཆོའི་སྡེ་བའི་ནང་གི་ནག་ར་བྱམས་ཕེར་ཚང་འདྲ་ནི། མྱི་ཁྱི་གཉིས་ཀ་ཁྱི་མང་ནི་བདག་མ་ཐུབ་སྒོ་ཁྱི་ཡ་ལ་ལ། བདག་མ་ཐུབ་ཁྱི་སྡོམ་ཐ་ར་ར་ཡེ་ཁོ་ནི་འདི་སང་ཅན་པོ་ད་ཅིག་བཙོག་རྒྱུ་རེད་ལ་ཨ། རེད། གཙོ་བོ་ཁྱི་སྡོམ་རེད། ནད་གི་འབྱུང་ཁུངས་རེད་ཡ། ད་རེད། ཨོ་དེ་འདི་ད་སྐྱ་ར་ཧབ་དང་སང་ད་ངོ་མའི་ནད་དེར་སྐྲག་དགོས་རྒྱུ་ཟིག་མ་རེད། སྣ་ནང་རྒྱ་ཟིག་གིག་འདུག་ཧབ་ནག་རྡོ་བརྒྱ་བའི་གཅིག་ཡོད་ནོ་ཤོར་ཡི། སྒོ་ཁའི་ཁྱི་ཁྱོར་ད་ལ་ན་ཤོར་སོང་རེད། དགེ་བ་ཟིག་ད་ནད་དེར་སྐྲག་དགོས་རྒྱུ་ཟིག་མ་ར་ད་ག་དེར་ཡ། ཨ་རོགས་ཉོ། ཁྱེད་གཉིས་ཀྱིས་ཁ་མཚང་ཁ་ར་ངོ་མཚང་ངོ་ཡི་རང་ཤ་བཅད་ལས་ཁྱེར་ང་ན་དེ་ར་ཟིག་མ་ཧང་ནས་དགའ་ཁ་ཟིག་རེད། ཨ་རོགས་ཉོ། སྡེ་སྨན་པ་ཚོ་མ་ར་རྒྱ་ནང་ཟིག་གིན་ཚའོ་གི། མིན་ད་རོགས་གོ་ཁྱེད་གཉིས་ཀ་བོད་ཡིག་ནས་གཉིས་ཀ་བསྟན་ནོ་སུས་ར་ཤེས་ནི་རེད། ད་རྒྱ་ནང་ཐུར་ཚོ་མ་བསྒྲགས་ནས་བཟང་ཁ་རེད། ཨ་རོ་བྱམས་ཕེར། ངས་དང་ཧ་ར་ཧོ་ཆེ་མ་བརྫིས་གོང་ང་སུ་ར་བརྡར་གིན། གནོད་རི་མགོ་འདྲ་རེ་བྱ་དང་ངས་གྱོད་ད་ཁར་ཅེ་མ་འགུ་གྱོང་བ་སྐྱིན་ཚབ་མ་སྤྲད་གོང་ད་རུང་རང་མཚང་རི་མ་བཅུག་མྱི་མཚང་ལག་མགོ་བྱ་རེ། ཨ་ཁྱོད་ཤི་བསམ་ནི་ར་མྱི་དང་ཨ། རྒྱུག་ག་རྒྱུག་ག། ཡ་ཡ། ཁྱེད་གཉིས་ཀྱི་འབྲེལ་བ་མེད་ནི་དོན་དག་ཉག་ཉོག་གི་མ་བྱེད། ཡ་ཡ་ཡ། ཨ་ཁུ་ཁྱོད་མ་ར་སྡོད་དོ། ཡ། ངོ་མ་སྒོ་ཁྱིའི་ནད་དེའི་འབྱུང་ཁུངས་གཙོ་བོ་ལྷག་པར་དུ་ཁྱི་སྡོམ་རེད། ཨ་ཆ་བོ་སྒོ་ཁ་ནས་ཟོག་བཤའ་དུས་གློ་ར་མཆིན་པ་རློན་པ་ཆེ་ཕྱིན་ནས་ཁྱིའི་ཁོག་པའི་ནང་གི་ནད་འབུ་དེ་ཇེ་མང་ང་བུད་འགྲོ་ནི་རེད། བར་མཚམས་ཟིག་ག་ལུས་ཕྱི་ནང་ཡོངས་ང་ཁྱབ་ནས་ཁྱི་ལུད་དང་ཁྱིའི་སྤུ་གི་སྟེང་ང་གཡེང་འགྲོ་ནི་རེད། ཁྱི་ལུད་རྩྭ་ཐང་ལ་བཏང་རྗེས་ཆར་བའི་ཤུགས་ནས་གང་ས་གང་དུ་བཀྲམ་དུས་ཕྱུགས་ཀྱི་ཁ་ལ་རྩྭ་དང་མིའི་ཁ་ནང་ཆུ། ཐ་ན་རྩྭ་ཐང་ནས་རྩྭ་ཐུར་ཉག་མ་གཅིག་གི་སོ་བྱུང་ན་འགོ་ཉེན་ཆེ་ནི་རེད། ཨ་ཆོ་ལྟ་བུར་དམངས་ཁྲོད་ནས་ལ་ལས་མཆིན་སྲིན་ཟེར་གི། ཡིག་ཐོག་ནས་ཐུམ་འབུའི་ནད་ཟེར་བྲིས་ཡོད་གི། རྒྱ་སྐད་གི་དེ་སྐམ་པོ་གྲོང་ཟེར་ནི་རེད། གང་ལྟར་འདི་མཐོ་སྒང་ས་གནས་ཀྱི་ནད་ཟིག་ཡིན་པ་མ་ཟད་ཨ་ཆ་བོ་ས་འདི་ན་ཧ་ཅང་ཚབས་ཆེན་པོ་རེད། འདི་སྣང་མེད་བྱེད་ཉན་རྒྱུ་ཟིག་མ་རེད་ཡ། ལགས་སོ། སྨན་པ་ཐུགས་རྗེ་ཆེ། ངོ་མ་བཤད་སྟངས་འདི་སྐྲག་སོ་ཡོང་རྒྱུ་ཟིག་རེད་གོ། ཨོ་སྐྲག་ན་མ་ར་ཁྱེར་སྡོམ་བདག་ཤི། ཨོ་ཡ་མྱུར་སྡོམ། ཨ་རོ་རྒྱ་ར་ནག་ར། ཁྱེད་གཉིས་ཀ་ཝུར་མ་རྒྱག་ཝུར་མ་རྒྱག་ཟིག་ཆི་མོ་བཤད་ན་ཁ་མི་ཉན་ག་རོ། ཡང་ཁྱེད་གཉིས་ཀྱིས་ས་མཐའ་འཁྱམ་རྒྱུའི་ས་མཐའ་བཅའ་ཡི་ཁྲིམས་མ་སྦྱོར་རྒྱུའི་ཁྲིམས་མ་སྐྱེལ་དགོས་ནི་མ་ར་ཨ། རེད་ཁོག་ཙོག་རེད་བསམ་ན། ཨ་རོ་བསམ་པ་རྒྱ་ཟེར་ནི་ཡ། མྱི་ཟིག་ག་དོན་དག་ཆེན་པོ་ཟིག་བུད་དེ་ཁྲིམས་མ་ལྷུང་དུས་ད་སྔ་བ་གསུམ་གི་རྔུལ་མ་ཡིས་དྲི་འཇོ་ནོ་ད་ཁྱོད་ཡིན་ཡ། བདེན་ད་བདེན། ཡ་མང་ཚོགས་རྣམ་པ། ཨ་ཆ་བོ་ནད་དེ་སྐྲག་གིས་འདུག་ཉན་ནི་མ་རེད། འདི་ལ་འགོག་ཐབས་མང་ང་ཡོད་ནི་རེད། གཅིག་ཆུ་ལ་ཐུག་རེག་མི་བྱེད་པ། གཉིས། སྒོ་ཁྱི་ལ་འགོག་སྨན་ཟླ་རེ་རེ་ཐེངས་རེ་བླུག་དགོས་པ། གསུམ། ཆུ་སྡོམ་རང་གི་ཁོར་ཡུག་ལ་འོང་དུ་མི་འཇུག་པ། བཞི། ཆུ་ལུད་ས་འོག་ཏུ་གནོན་དགོས་པ། ལྔ། ནོར་ལུག་གི་གློ་ར་མཆིན་པ་ཆུས་མི་སྟེར་བ། དྲུག་ཟ་མ་མ་ཟོས་པའི་སྔོན་དུ་ལག་པ་བཀྲུ་དགོས་རྒྱུ་འུ་ཆ་བོ་རྒྱུན་ལྡན་གྱི་འཚོ་བའི་གོམས་གཤིས་ཟིག་རེད་མོ། འདི་ཡིན་ན་སྙིང་ཉེ་བའི་མང་ཚོགས་རྣམ་པ། འདི་ཙམ་ཟིག་འུ་ཆ་བོ་མོ་བ་རྒྱུ་ཟིག་མ་རེད་མོ། རང་གི་ཚེ་སྲོག་དང་ཁྱིམ་ཚང་གི་བདེ་ཐང་། ཐ་ན་སྤྱི་ཚོགས་ཀྱི་བདེ་སྐྱིད་ཀྱི་ཆེད་དུ་ང་ཚོས་ངོ་མ་འདི་སྣང་མེད་བྱེད་མི་ཉན་ཡ། ལགས་སོ། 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 སྨན་པ་ལགས་ངོ་མ་ཐུགས་རྗེ་ཆེ། ད་ང་ཆོས་ཆི་ཟིག་སྲུང་དགོས་ནི་ན་ཆི་ཟིག་འཛེམ་དགོས་ནི་ན་ཁྱེད་ཀྱི་འདི་ཡིས་མ་ར་མ་བཤད་དུས་ངོ་མ་ཤེས་དགོས་ནི་མ་རེད། མཆིན་སྲིན་ཅན་གྱི་ནད་པ་ངེད་འགྲོ་ན་མང་ནི་རེད། ད་ཆི་ཟིག་གིས་བྱུང་འོང་ནི་ཡིན་ར་ཤེས་ནི་མ་རེད། འདི་ད་ཚང་མས་སེམས་མ་བཟུང་ད་དེ་མཉམ་འཇོག་ཡེད་དགོས་རྒྱུའི་ནང་གི་གལ་ཆེན་ནང་གི་དོན་ཆེན་ཟིག་རེད། ནན་ཚང་བཤད་ན་མྱི་མཚང་ལོག་བཏང་ཐབས་སན་མི་ཉན་གི། གསོལ་སྨན་གནང་ན་ཤི་སྨན་ལུད་བཏང་ཐབས་སན་མི་ཉན་གི། ངོ་མ་སྨན་པ་ཐུགས་རྗེ་ཆེ་གི། ཨ་ཆོས་རང་དོན་ཡིན་ནོ་ཤེས་དགོས་གི་དེ་རེད་ཨ། རེད་རེད་རེད། ད་རེས་ལོ་རྒྱ་ར་ཧབ་ཐང་གི་ཞིག་བསྟན་གྱི་རེད་བཤད་ཐལ། སྨན་པ་ལགས་ཡར་ཞུ། དེ་འདིའི་ནད་དུ་བྱུང་བཏང་ན་འདི་ཡར་སྨན་ཟིག་མེད་ནི་རེད། ཨ་པན་ཏ་ཙོ། ཡོད་ལགས། ཨ་པན་ཏ་ཙོ། ཡོད་ལགས། ཨ་ཁུ་འདི་སྨན་གི་མྱིང་རེད་ཡ། ཨ་ལ་ཧོ་ཧོ་ཡ། ཁྱེད་གཉིས་མྱིང་ང་ཨ་པན་ཏ་ཙོ་ཟེར་ནི། སྨན་མྱིང་ར་མྱི་མྱིང་ཁ་ཁ་འཁོར་གི་མེད་གི། ད་ད་རུང་སོ་ཁ་ཤོར་རྒྱ་ཁ་ཤག་བཤད་རྒྱུ་ཟེར་གི། འདོ་བ་རྒྱ་རྒྱུག་རྩལ་འགྲན་རྒྱུ་ཟེར་གི། མར་ཉིད་གོང་ང་གཉིད་ལམ་ད་སྐྱིད་པོ་ཉལ་གོ་ག། ཧོ་ཧོ་ཡ། ཡ་ད་ཆོག་ག་རག་ཆོག་མ་བརྒལ་མ་བརྒལ། མ་མོ་བརྒལ་བྱེད་པའི་གདོན་སོ་ཞིག་མ་གོ། ཀླུ་རྒན་འདི་ཡང་མི་ཤེས་ཤེས་མདོག་གི་ད་དེ་རང་ཚང་རིམ་ནང་ནས་ལྷུང་བུད་ད། ཁིར་ག་ཨ་ཕན་ད་ཚོ་ཟེར་གོ་གི་བསམ་མོ་གི། ནི། ནི་མ་རྒྱག་གི་ཟེར་ཁྱོད་ཞིག་ཨེ་རེད། ཨ་ནི་སྒེར་གི་ན་སྲིབ་ཀི་རི་དག་ཡར་ལངས་ནི་ཡ། ཁྱོད་མིན་ན་ཚོ་ན་སྐྱུ་དེ། ན་ཆི་ག་མི་སྐྱ་ཡ། སྐྱ་རྒྱུ་མེད་དེ་ཁྱོད། ཡ་ཁྱེད་གཉིས་ཀྱིས་ཁ་མཚར་མ་རྩེ་གོ། མཆིན་ནད་ཐུམ་འབུ་ལས་གཙོ་བོར་བྱེད་པའི་འགོས་ནད་འདི་བྱུང་ཡོད་པའི་ནད་པ་དང་ནད་བདག་ཡུལ་མི་རྣམས་ལ་བཤད་རྒྱུ་ཟིག་ག། དེང་སྐབས་མཆིན་ནད་ཐུམ་འབུའི་རིགས་འདི་ཡིན་ན་གཅིག་སྒོ་ཁྱིའི་སྨན་ལ་རིན་མི་དགོས། གཉིས་ནད་པ་ལ་ནད་གསོ་བྱེད་རིན་མི་དགོས། གསུམ་ནད་འདི་རྒྱུ་མར་བྱུང་ཡོད་པའི་ནད་པ་ལ་རོགས་རམ་ཡོད་པ། བཞི་ས་གནས་སོ་སོའི་རིམས་འགོག་ལས་ཁུངས་ནི་ནད་འདིའི་རིགས་གསོ་བཅོས་བྱེད་ས་ཡིན། འདི་ནི་རིན་མི་དགོས་པར་མ་ཟད་རིམས་འགོག་ལྟེ་གནས་ནས་སྤྱི་དམངས་ཡོངས་ལ་ཞབས་ཕྱིའི་རྣམ་པ་དང་ལྟེ་གནས་ཡིན་ནི་རེད། ད་ཚང་མས་ཧ་གོ་ཐལ། ཡ་ཡ། ཡ་ཡ་ཡ། ད་མང་ཚོགས་ཚང་མ་ཕྱིར་ར་བུད་སོང་ད་ཆོག་གི། ཡ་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 ཡ། ཡ་དགེ་རྒན་སྨན་པ་ལགས། ངོ་མ་ཐུགས་རྗེ་ཆེ། རྒྱུན་པར་ཁ་ཟས་གཙང་སྦྲ་དགོས་ནོ་ད། སྤྱོད་ལམ་མཉམ་འཇོག་ནད་རིགས་སྔོན་འགོག་དགོས་ནོ། འཛེམ་དོགས་ཡེད་དགོས་ས་གང་གང་ཟིག་ཡོད་ནོ་ད། འགོག་སྨན་ད་འགོག་ཁབ་གི་འགོས་ནད་མང་ཟིག་བཀག་ཐུབ་ནོ་རྒྱུ་མཚན་མང་མང་ཟིག་ཤེས་ཐལ། ད་ཐུགས་རྗེ་ཆེ། ཡ་ཨ་ཆེ་གི་ལོ་ལོ། ད་ཁྱོད་འཆག་དང་། ཡ་ངས་གན་འགྱོ་ཁ་ལག་ཧྲུ་ཧྲུ་ད་ཇ་ཁོལ་འདུག་གོ་གོ། ཨ་ཡ་སྨན་པ་ངས་གན་འགྱོ་ངས་གན་འགྱོ་ངས་གན་འགྱོ། ད་ཇ་ད་རུང་ཁོལ་རྒྱུ་མ་རེད། ད་འཁྱག་ཤ་ཞིམ་པོ་ཟ་རྒྱུ་ཡོད་ཡ། ཆི་ཟིག་རེད་ཨ་རོ། ད་ཁ་མཚེ་སྨན་པ་གི་གོང་ནས་འཁྱག་ཤ་ཟ་མི་ཉན་ཟེར་ནོ་མ་གོ་ནི། ཨོ་བདེན་ནི་རེད། མིན་མིན་མིན་མིན། ངས་གན་འགྱོ་ད་ངས་གན་ན། འཁྱག་ཤ་ཟ་རྒྱུ་ཡོད་ནི་རེད། ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ང་ངོ་མ་ཁོམ་པ་མེད། ངེད་ཚོ་རིམས་འགོག་ལས་ཁུངས་གི་སྨན་པ་ཚང་མ་དེང་སང་བྲེལ་བ་ཆེ་གི། དེ་རིང་ཕྱི་དྲོ་ཡང་ཡུལ་ཚོ་མི་ནུས་ཟིག་ག་དྲིལ་བསྒྲགས་བྱ་འགུལ་སྤེལ་དུ་འགྲོ་དགོ། སོང་ནི་འདི་ད་ཁྱད་པར་མེད། ཐུགས་རྗེ་ཆེ། ཡ་ཡ། ད་དེ་ན་ད་ཚེ་རིང་ལོ་བརྒྱ། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་འདེབས་པ་སྨན་པ། སྨན་པའི་ལག་ཆ།